དེང་སང་ང་རང་ཚོ་དཔེར་ན་གྲོད་ཁོག་ཉི་མ་གཅིག་གཉིས་ཀྱི་གྲོད་ཁོག་ལྟོགས་ནས་ལྟོ་ཆས་མ་རག་ནས་ཆུ་དུས་རྒྱུན་གྱི་ཁ་ཚོད་ཚིག་སྐམ་པོ་རེ་ཟུང་ཡོད་པ་དེ་བཞག་དགོས་རེད་ཟེར་གྱི་འདུག་མགོ་དཔེར་ན་ལུས་ལ་དཔེར་ན་ན་ཚ་རེ་བྱུང་ནས་མགོ་ཞེ་པོ་ཅིག་ན་ན་ཡང་། ད་དེ་རིང་ང་མགོ་ན་གི་ཟེར་ཟུག་རྒྱག་གི་ཟེར་ནས་དུས་རྒྱུན་གྱི་ཁ་འདོན་ཚིག་སྐམ་པོ་འདྲ་པོ་དཔེ་ཆ་ཤོག་ཁ་ཤས་ཤིག་འདོན་རྒྱུ་ཡོད་པ་དེ་བཞག་དགོས་འདྲ་པོ་བྱེད་ཀྱི་འདུག་དཔེར་ན་ངས་དཔེ་ཞུ་གི་ཡོད། དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་ང་ཚོ་བྲོས་བྱོལ་ཕེབས་པ་ད་མང་ཆེ་བ་བྲོས་བྱོལ་ཕེབས་པ་ཤ་སྟག་རེད། ཁ་འདོན་བྱེད་ང་ཚོ་ཚུར་ཤོག་ལམ་ཁ་ལ་ཁ་འདོན་ཆད་སོང་། ལམ་ཁ་ལ་ཁ་འདོན་ཆད་སོང་ཟེར་ནས་དཔེར་ལམ་ཁ་ལ་དཀའ་ལས་ཁག་ཡིན་ཙང་ཁ་འདོན་ཆད་སོང་ཟེར་མཁན་འདི་ད་དུང་ཡོང་གི་འདུག་ཅི་ཅི་དམ་བཅའ་ཡོད་རེད། དམ་བཅའ་ཆད་སོང་ག་ཆད་པ་ཟེར་མཁན་འདི་ཡོང་གི་འདུག་ད་ལམ་ཁ་ལ་ཡོང་བའི་དཀའ་ལས་ད་ག་ཚོད་ཅིག་གིས་དེ་ཉི་མ་རེ་རེ་འདོན་ཡག་གི་ཁ་འདོན་ཚིག་སྐམ་པོ། ཚིག་མང་ཆེ་བ་ཚིག་སྐམ་པོ་ཅིག་མ་གཏོགས་བསམ་གཏོང་ན་ཁག་པོ་རེད་ད། ཚིག་སྐམ་པོ་ཁ་འདོན་ཁ་ཤས་ཚིག་ཁ་ཤས་འདོན་གྱི་ཡོད་པ་དེ་ཡང་ལམ་ཁ་གི་བྲོས་བྱོལ་ཡོང་བའི་ཁ་ཐུག་གི་དཀའ་ལས་ཀྱི་དཀའ་ལས་དང་ལྟོགས་སྐོམ་དུ་བྱུང་བའི་དཀའ་ལས་ཕྲ་མོ་གཅིག་གིས་ཁ་འདོན་ཚིག་ཁ་ཤས་འདོན་གྱི་ཡོད་པ་དེ་ཡང་ཆད་ཀྱི་འདུག་ན། འདོན་མ་ཐུབ་པ་ལས་ཀྱི་འདུག་ན། ད་དེ་ཚོ་མིའི་སྡུག་བསྔལ་རེད་ད། དེ་འདྲ་གཅིག་གི་སྡུག་བསྔལ་ཕྲ་མོ་གཅིག་གིས་ཉིན་ཁ་འདོན་ཚིག་སྐམ་པོ་རེ་གཉིས་ཡོད་པ་དེ་འདོན་མ་ཐུབ་པ་ལས་ཀྱི་འདུག་ན། དམྱལ་བ་ཡི་དྭགས་དམྱལ་བ་དང་ཡི་དྭགས་ཀྱི་སྡུག་བསྔལ་དྲག་པོ་ད་ག་ཚོད་བྱུང་ན། དེའི་ཐོག་ནས་ཆོས་བྱེད་ཡག་ཅིག་ག་ནས་ཡོང་གི་རེད། ཡོང་གི་མ་རེད་པ། དེ་མི་ཡོང་བ་དེ་རེད། མི་ཡོང་བ་མཐོང་མཐོང་བ་དེ་རེད་པ། འོ་དེ་འདྲ་ཡིན་ཙང་ངན་སོང་གསུམ་ལ་སྐྱེས་ནས་ཆོས་སྦྱང་ན་ཡོང་མ་རེད། ད་ག་ནང་བཞིན་ཀླ་ཀློ་ལ་སྐྱེ་བ་དང་དུས་མཐའ་འཁོབ་ཏུ་སྐྱེ་བ་དང་། འོ་ད་གླེན་པ་ལ་སྐྱེ་བ་དང་ལྐུགས་པ་ལ་སྐྱེ་བ་དང་དམུས་ལོང་ལ་སྐྱེ་བ་ལ་སོགས་པ་བྱས་ནས་ཆོས་སྦྱང་ན་ཡོང་མ་རེད། བྱས་ཙང་མི་ཁོམ་པའི་གནས་བརྒྱད་དང་བྲལ་བ་ན་དལ་བ་བརྒྱད་ཆགས་རེད། འབྱོར་བ་བཅུ་ཟེར་བ་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ། མི་གཉིས་པའི་ཡིད་འོང་བ་དང་ནད་དང་མ་ལ་གནས་ལ་བརྟེན། ས་མཚམས་ཉེས་སྤྱོད་དང་དམ་ཆོས་དང་བསྟན་པ་རྣམས་ཏེ་གཞན་གྱིས་མི་བཙལ་བ་ཟེར། རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས་པ། རང་འབྱོར་ལྔ་ཟེར་བ་དེ་མི་ལ་སྐྱེ་བ། ཡུལ་དབུས་སུ་སྐྱེ་བ། དབང་པོ་ཚང་བ། དེ་ནས་ལས་ཀྱི་མཐའ་མ་ལོག་པ་མཚམས་མེད་མ་བྱས་པ། མི་ལ་སྐྱེ་བ་ཟེར་དེ་སྤྱིར་ཆོས་བྱེད་པ་ལ་མི་ལུས་ཐོབ་པ་ཞིག་དགོས་རེད། ཆོས་བྱེད་པ་ལ་མི་ལ་བརྟེན་པ་ཞིག་དགོས་རེད། ཡང་འགའ་ཤས་ཟེར་ན་དྲན་རྒྱུ་མང་ང་ཚོས་ཆོས་བྱེད་པ་ལ་ཡིན་གཅིག་མིན་གཉིས་མི་དགོས་ཀྱི་མ་རེད། ལྷ་ཡི་རྟེན་ལ་ཆོས་བྱེད་པ་ཡོད་རེད། ཀླུ་ཡི་རྟེན་ལ་ཆོས་བྱེད་པ་ཡོད་རེད་བསམ་ན་དེ། ཆོས་བྱེད་པའི་རྟེན་མཆོག་ཏུ་གྱུར་པ་དེ་མི་ལུས་ལ་མ་གཏོགས་ཡོད་མ་རེད། དེ་མ་རེད། ལྷག་པར་དུ་ཡང་བྱང་ཆུབ་སེམས་མཆོག་གི་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་དང་བྱང་ཆུབ་སེམས་ཀྱི་ཐེག་པ་ཆེན་པོ་ལམ་ལ་སློབ་པ་ལ་མིའི་རྟེན་ལས་ལྷག་ཡོད་མ་རེད། དེ་མེད་པ་དེ་སློབ་དཔོན་ཙནྡྲ་གོ་མིས་གསུངས་ཡོད་རེད། བདེ་གཤེགས་ལམ་དེ་འགྲོ་བ་འདྲེན་པར་ཆས་གྱུར་ཅིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན། ལྷ་མིན་དང་མཁའ་ལྡིང་རིག་འཛིན་མི་འམ་ཅི་དང་ལྟོ་འཕྱེས་མིན་གསུངས་ནས། མཁའ་ལྡིང་རིག་འཛིན་མི་འམ་ཅི་དང་ལྟོ་འཕྱེས་མིན་གསུངས་ནས། འོ་ད་བྱང་ཆུབ་ཀྱི་སེམས་འབྱུང་བའི་རྟེན་ལ་མི་ལུས་མིའི་རྟེན་ལ་བྱང་ཆུབ་ཏུ་སེམས་བསྐྱེད་པ་སྟོབས་ཆེ་ཆུང་ཙམ་དང་། མིའི་རྟེན་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་རླབས་ཆེ་ཆུང་ཙམ་ལྷ་དང་ཀླུ་ལ་སོགས་པ་འགྲོ་བ་གཞན་རྟེན་ལ་ཡོད་མེད་ཟེར་ནས་སློབ་དཔོན་ཙནྡྲ་གོ་མིས་བློ་འདྲི་ནང་གསུངས་ཡོད་རེད། ལམ་དེ་ལྷ་དང་ཀླུ་ཡིས་རྙེད། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ་ཟེར། མི་ཡིས་རྙེད་པའི་ཚོད་ཟེར་ཅིག་ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན། ལྷ་མིན་དང་མཁའ་ལྡིང་རིག་འཛིན་མི་འམ་ཅི་དང་ལྟོ་འཕྱེས་མིན་ཟེར། འོ་དེ་ཚོའི་སྒང་ལ་ཡོང་ཡག་མེད་གསུངས་པ་རེད། སྟོབས་ཆེན་འདྲ་ཡོད་མ་རེད། འོ་དེ་ཡིན་ཙང་མིའི་རྟེན་མཆོག་ཏུ་གྱུར་པ་རེད། ལྷག་པར་དུ་ཡང་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་འཛམ་བུ་གླིང་མིའི་མངལ་སྐྱེས་ཁམས་དྲུག་ལྡན་ཞིག་དགོས་རེད། འོ་ཐུགས་རྗེ་ད་ནི་མི་ལ་སྐྱེས་པ་ཞིག་དགོས་རེད། མི་ལ་སྐྱེས་པ་ཙམ་མ་ཟད་ཡུལ་དབུས་སུ་སྐྱེས་པ་ཞིག་དགོས་རེད། ཡུལ་དབུས་སུ་སྐྱེས་པ་ཟེར་ཆོས་ཚིག་ཅིག་བྱེད་པའི་ཡུལ། འཁོར་རྣམ་བཞི་རྒྱུ་བའི་ཡུལ། སངས་རྒྱས་ཀྱི་བསྟན་པ་དར་ཡུལ་ལ་སྐྱེས་པ་ཞིག་དགོས་རེད། དབང་པོ་ཚང་བ་ཞིག་དགོས། དབང་པོ་མ་ཚང་ན་ཆོས་བྱེད་པའི་སྐལ་བ་ཡོད་མ་རེད། དཔེར་ན་ལྐུགས་པ་ཡིན་ན། ཡུལ་དབུས་ལ་སྐྱེས་ན་ག་རེ་ཕན། ལྷ་ས་ལ་ལྐུགས་པ་བདག་དོན་ཡོང་། སངས་རྒྱས་བསྟན་པ་ཉི་མ་ཤར་འདྲ་ཡོང་སྟེ། ལྐུགས་པས་ཆོས་བྱེད་ཡ་ཡོད་མ་རེད། མ་ཎི་ཚིག་གཅིག་འདོན་པའི་སྐལ་བ་ཡོད་མ་རེད། སྐྱབས་འགྲོ་ཚིག་གསུམ་འདོན་པའི་སྐལ་བ་ཡོད་མ་རེད། དབང་པོ་འདི་ནི་དབང་པོ་ཚང་བ་ལྐུགས་པ་ལ་སོགས་པ་མ་ཡིན་པ་དབང་པོ་ཚང་བ་ཞིག་དགོས་རེད། ལས་མཐའ་མ་ལོག་པ་ཟེར་ན་མཚམས་མེད་མ་བྱས་པ་རེད། མཚམས་མེད་བྱས་ན། མཚམས་མེད་སྦྱོར་བ་བྱས་པ་ལ་འདོད་ཆགས་བྲལ་འབྲས་མི་ཟད་འགྲུབ་བྱས་པ་ཡིན་ཙང་ཚེ་འདི་ལ་བས་མཚམས་མེད་བྱེད་མཁན་ཡིན་ན་གང་ཟག་དེ་ཚེ་འདི་ལ་ཆགས་བྲལ་གྱི་ལམ་གོ་འཕང་ཐོབ་པ་མི་སྲིད་གསུངས་པ་རེད། ཡིན་ན་ཡང་ད་གསང་སྔགས་དམིགས་བསལ་སྦྱོར་བ་དང་སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་བྱས་པ་ཡང་རྡོ་རྗེ་ཐེག་པ་རྒྱ་མཚོ་ཡི་ཐེག་པ་མཆོག་ནི་འདི་ལ་འགྲུབ་ཟེར་ནས་གསང་སྔགས་ལ་དམིགས་བསལ་འབྱུང་རྒྱུ་སྦྱོར་བ་མ་གཏོགས་ཅིག་གཞན་ཡོད་མ་རེད། གསང་སྔགས་ལ་དམིགས་བསལ་ཡོང་ཡ་དེ་གདུལ་བྱ་རིན་པོ་ཆེ་ལྟ་བུའི་གང་ཟག་ཁྱད་པར་ཅན་ཅིག་མ་གཏོགས་ཅིག་གསང་སྔགས་ལ་དམིགས་བསལ་ཡོད་ཟེར་ནས་ཐམས་ཅད་ཐམས་ཅད་ལ་དམིགས་བསལ་དེ་ཐོབ་ཀྱི་ཡོད་མེད་མི་ཤེས་ཏེ། གདུལ་བྱ་རིན་པོ་ཆེ་ལྟ་བུ་ཅིག་དབང་དུ་བྱས་པ་མ་གཏོགས་ཅིག་འོ་འདུག་ཟེར། དེ་ནི་འོ་ད་འདུག་ཟེར་ད། འོ་ད་འདི་ཟེར་ད། མི་གཉིས་ཡོད་ལས་མཐའ་མ་ལོག་མཚམས་མེད་མ་བྱས་རེད། གནས་ལ་དད་པ་ཟེར་ཆོས་ལ་དོན་གཉེར་ཡོད་ཅིག་འོ་ད་ཟེར་དེ་ལ་རང་འབྱོར་ལྔ་ཟེར། གཞན་འབྱོར་ལྔ་ཟེར་དེ་ཚོ་སྔ་པོ་ནས་གཅིག་མ་ཐོན་ནས་མི་ལ་མ་ཞིག་ལ་ཆོས་འོ་ད་མ་ཞུ་འགྲིག་གི་འདུག་ད། ད་དེ་རིང་བཤད་ན་ཞེ་དྲག་འགོར་འགྲོ་ས་རེད། དེ་ནས་གཞན་འབྱོར་ལྔ་པོ་དེ་ལ་སངས་རྒྱས་ཀྱི་དེའི་སྐབས་སུ་བྱོན་པ། དེའི་བསྟན་པ་སངས་རྒྱས་ཀྱི་ཆོས་གསུང་བཞིན་པའི་གནས་སྐབས་ཆོས་གསུངས་པ། སངས་རྒྱས་ཀྱི་བསྟན་པ་དར་ལ་མ་ནུས་པའི་སྐབས་ཡིན་པ། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་གྲོགས་དགེ་འདུན་ཡོད་པ་རང་དེའི་རྗེས་སུ་ཞུགས་པ། དེ་ནས་གཞན་ཕན་སྙིང་ནས་བརྩེ་བའོ་ཟེར་ནས་ཆོས་སྒྲུབ་པའི་མཐུན་རྐྱེན། དེ་ནས་ཆོས་སྟོན་མཁན་ཡོད་པ་ལ་སོགས་པ་དགེ་བའི་བཤེས་དང་འཕྲད་པ་དང་། འོ་ད་ཆོས་སྒྲུབ་པའི་མཐུན་རྐྱེན་ཟས་གོས་གནས་མལ་ལ་སོགས་པ་འཚོ་བའི་མཐུན་རྐྱེན་འཛོམས་ལ་སོགས་པ་བྱས་ནས་དེ་ལྔ་པོ་དེ་ལ་གཞན་འབྱོར་ལྔ་བྱས། དེ་ཚོ་ལ་འབྱོར་བ་ཟེར་བ་དེ་ག་ཟེར་ན་འབྱོར་ལུགས་དེ་བཤད་ཀྱི་ཡིན་ན་དེ་དུས་རྒྱུན་ཨ་ལ་འབྱོར་ལུགས་བཤད་ཀྱི་ཡིན་ན་དཔེར་ན་མི་གཉིས་དབུས་ཀྱི་དབང་པོ་ལས་མཐའ་མ་ལོག་ལ་དད་ཟེར་ལྔ་པོ་དེ་ལ་འབྱོར་བ་ཟེར་བ་ཟེར་ན། མི་ལ་སྐྱེས་པ་དེ་རྟེན་གྱི་འབྱོར་བ་ཟེར། དེ་ལ་རྟེན་གྱི་འབྱོར་བ། རྟེན་གྱི་འབྱོར་བ། གནས་ཀྱི་འབྱོར་བ། རྟེན་གྱི་འབྱོར་བ། གནས་ཀྱི་ནི་ལུས་ཀྱི་འབྱོར་བ། བྱ་བའི་འབྱོར་བ། དེ་ནས་བསམ་པའི་འབྱོར་བ་བྱས་ནས་འབྱོར་བ་ལྔ་རེད་ད། དེ་ནི་དེ་དུས་རྒྱུན་ནང་བཞིན་མིང་དེ་ཞིག་ཡོང་ཡིན་ན། གནས་ཀྱི་འབྱོར་བ་ག་ཟེར་ན། རྟེན་གྱི་འབྱོར་པ་ག་ཚོད་མི་ལ་སྐྱེས་པ་དེ་རྟེན་ཕུན་སུམ་ཚོགས་པར་འབྱོར་བ། མི་ལུས་ཐོབ་པ་དེ་རྟེན་ཕུན་སུམ་ཚོགས་པར་འབྱོར་བ་དེ་རྟེན་གྱི་འབྱོར་པ་རེད། དབུས་སུ་སྐྱེས་པ་དེ་ནགས་སུ་སྐྱེས་པ་དེ་དེ་ནི་གནས་ཀྱི་འབྱོར་པ་རེད། གང་ཟེར་ན། མི་ལ་སྐྱེས་ན་ཡུལ་མཐའ་འཁོབ་ཏུ་སྐྱེས་ན། ཆོས་བྱེད་པའི་ལོང་ཡོད་མ་རེད། སྐལ་བ་ཡོད་མ་རེད། ཆོས་དར་སའི་ཡུལ་དབུས་ལ་སྐྱེས་པ་དེ་ཡུལ་ཕུན་སུམ་ཚོགས་པ་ལ་དམ་པའི་ཆོས་དར་ས་ལ་སྐྱེས་པ་ཡིན་ཙང་། གནས་ཕུན་སུམ་ཚོགས་པ་ལ་སྐྱེས་པ་ཡིན་ཙང་གནས་ཀྱི་འབྱོར་པ་རེད། ཡུལ་གྱི་འབྱོར་པ་ཡིན་ན་འགྲིག་རེད། གནས་ཀྱི་འབྱོར་པ་ཡུལ་གྱི་འབྱོར་པ། རྟེན་གྱི་འབྱོར་པ་ཡུལ་གྱི་འབྱོར་པ། ཡུལ་དབུས་ལ་སྐྱེས་པ་དེ་ཡུལ་གྱི་འབྱོར་པ་རེད། ཆོས་དར་སར་སྐྱེས་པ་རེད། ད་དེ་ནས་ད་ནང་བཞིན་དབང་པོ་ཚང་བ་དེ་ལུས་ཀྱི་འབྱོར་པ་རེད། དབང་པོ་མ་ཚང་ན་ལུས་ཕུན་སུམ་མ་ཚོགས་རེད། ལུས་ཕུན་སུམ་ཚོགས་པ་དེ་ནི་མིག་དང་དབང་། དེ་ནི་དོན་དག་དབང་པོ་མ་ཚང་བ་སོགས་མ་ཡིན་པ་དེ་ནི་ཆོས་སྒྲུབ་པའི་མཐུན་རྐྱེན་དབང་པོ་ལ་སོགས་པ་ཚང་བ་ཡིན་ན་ལུས་ཕུན་སུམ་ཚོགས་པ་ཡིན་ན་ལུས་ཀྱི་འབྱོར་པ་རེད། ལུས་ཀྱི་འབྱོར་པ་རེད། ལུས་ཕུན་སུམ་ཚོགས་པ་འབྱོར་རེད། མི་གཉིས་པའི་དབང་པོ་ཚང་། དེ་ནི་བྱ་བའི་འབྱོར་པ་ཟེར་ན་ལས་ཀ་མ་ལོག་པ་ཟེར་བྱ་བའི་འབྱོར་པ་རེད། མཚམས་མེད་བྱས་ཡོད་ན་ལས་ཀ་འཕྱུགས་ཚར་ནས་ཚེ་འདི་ལ་ལམ་གོང་མ་ཐོབ་པའི་སྐལ་བ་ཡོད་མ་རེད། དེ་འདྲ་མ་བྱས་ཀྱང་ང་ཚོས་ལས་ཀ་མཚམས་མེད་མ་བྱས་པ་ཡིན་ཙང་བྱ་བའི་འབྱོར་པ་རེད། བྱ་བའི་ལས་ཀྱི་འབྱོར་པ་རེད། ལས་ཀྱི་མཐའ་མ་ལོག་པ་ཡིན་ཙང་ལས་ཀ་གྲ་འགྲིག་ཡོད་རེད་ད། དེ་ན་ལས་ཀ་ནོར་ཡོད་མ་རེད་ད། ལས་ཀྱི་འབྱོར་པ་རེད། གནས་ལ་དད་པ་ཟེར་ན་དེ་བསམ་པའི་འབྱོར་པ་རེད། བསམ་བློ་དེ། ཡུལ་དབུས་སུ་སྐྱེས་ནས་ལས་མཐའ་མ་ལོག་པ་བྱས་མེད་ན་བསམ་བློ་དེ་ལ་ཆོས་ལ་དད་པ་མེད་མཁན་དང་ལྟ་བ་ལོག་པ་འཛིན་མཁན་འདྲ་དེ་འདྲ་དང་ཆོས་ཁས་མི་ལེན་མཁན་འདྲ་དེ་འདྲ་བྱས་ལ། དཀོན་མཆོག་གསུམ་ལ་ལས་འབྲས་ཁས་མི་ལེན་མཁན་ཅིག་ལ་སྐྱེས་ཡོད་ན། དོན་གཉེར་མེད་མཁན་ཅིག་སྐྱེས་ན་བསམ་པ་ཕུན་སུམ་མ་ཚོགས་པ་རེད། ད་དེ་འདྲ་མ་ཡིན་པ་ཆོས་ལ་དོན་གཉེར་ཡོད་པ་དེ་བསམ་པ་ཕུན་སུམ་ཚོགས་པ་འབྱོར་བ་ཡིན་ཙང་བསམ་པའི་འབྱོར་པ་ཟེར་ད། རྟེན་གྱི་འབྱོར་པ། ཡུལ་གྱི་འབྱོར་པ། དེ་ནས་ལུས་ཀྱི་འབྱོར་པ། དེ་ནས་ཨ་ག་སི་ཀྱིན་པའི་བྱ་བའི་འབྱོར་པ། དེ་ནས་བསམ་པའི་འབྱོར་པ་བཅས་དེ་ཚོ་ཐམས་ཅད་ལ་ཕུན་སུམ་ཚོགས་པར་འབྱོར་བ་ཡིན་ཙང་། ད་ག་ནང་བཞིན། གཞན་འབྱོར་ལྔ་པོ་གཅིག་པུ་དེ་སངས་རྒྱས་རྣམས་ཡོན་ཏན་མ་འདས། སངས་རྒྱས་ཀྱི་སྐབས་སུ་སངས་རྒྱས་དངོས་སུ་བྱོན་པ་དང་སངས་རྒྱས་ཀྱིས་ཆོས་གསུངས་པ་ཞིག་དང་ད་ལྟ་དངོས་སུ་ཡོད་མ་རེད། ཡིན་ནའི་དེའི་ཚབ་དེ་ལ་དེ་ནི་བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་བསྟན་པ། དེ་ནི་དེའི་ཆོས་གསུངས་པ་སངས་རྒྱས་བསྟན་པ་དར་ལ་མ་ནུབ་པའི་སྐབས་ཡིན་པ་སོགས་ཡོད་པ། བྱས་ཙང་སངས་རྒྱས་ཀྱི་བསྟན་པ་ནུབ་པའི་སྐབས་ཡིན་ན་ནི། རང་རྒྱལ་དགྲ་བཅོམ་པ་རང་རྒྱལ་དུ་བྱས་ནས་སྒྲ་མེད་ལུས་ཀྱི་སྒོ་ནས་པའི་སེམས་ཅན་གྱི་དེ་ནི། བག་ཆགས་བཞག་ཆོས་ཀྱི་བག་ཆགས་བཞག་པ་ཙམ་མ་གཏོགས་ཅིག་ཆོས་བསྟན་པའི་སྣོད་དུ་རུང་ཡང་། འོ་དེ་འདྲ་མ་ཡིན་པར་སངས་རྒྱས་བསྟན་པ་དར་ལ་མ་ནུབ་པའི་སྐབས་ཡིན། ཆོས་གསུངས་པ་ཡོད། སངས་རྒྱས་བསྟན་པ་དར་བའི་སྐབས་ཡིན། ཆོས་གསུང་མཁན་གྱི་བླ་མ་ཡོད་པ། ད་ག་ནང་བཞིན་དེ་ནི་པའི་རྗེས་སུ་ཞུགས་པ་གྲོགས་དགེ་འདུན་ཡོད་པ། དེ་ནི་མཐུན་རྐྱེན་འཛོམས་པ་ལ་སོགས་པ་ལྔ་པོ་དེ་ལ་གཞན་འབྱོར་ལྔ་བྱས། དེ་ལ། དེ་ནི་ཆོས་སྟོན་པ་པོ་འབྱོར་བ། སངས་རྒྱས་བྱོན་པ་དེ་ཆོས་སྟོན་པ་པོ་འབྱོར་བ་རེད། སངས་རྒྱས་བྱོན་པ་དེ་དགེ་བའི་བཤེས་གཉེན་གྱི་འབྱོར་བ་རེད། སངས་རྒྱས་ཀྱིས་ཆོས་གསུངས་པ་དེ་ཆོས་ཀྱི་འབྱོར་བ་རེད། བསྟན་པ་གནས་པ་དེ་བསྟན་པ་དེ་དུས་ཀྱི་འབྱོར་བ། དུས་ཕུན་སུམ་ཚོགས་པ། བསྟན་པ་གནས་པ་དུས་ལ་སྐྱེ་བ་དང་དུས་ཕུན་སུམ་ཚོགས་པ་འབྱོར་རེད། དེ་ནས་གྲོགས་བསྟན་པའི་རྗེས་སུ་ཞུགས་པ་གྲོགས་སློབ་པ་དང་མི་སློབ་པའི་དགེ་འདུན་ཡོད་པ་ཡིན་ཙང་གྲོགས་བཟང་པོ་ཚོམ་བུ་བཅས་པའི་དེ་ནས་སློབ་པ་དང་མི་སློབ་པའི་དགེ་འདུན་པའི་མཁན་པོ་ཡག་ཐག་ཆོད་ཅིག་ཡོད་པ་ཡིན་ཙང་གྲོགས་ཕུན་སུམ་ཚོགས་པ་འབྱོར་རེད། འོ་ད་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་ཟས་གོས་གནས་མལ་ལ་སོགས་པ་དང་མཐུན་རྐྱེན་འཛོམས་པ་ཚོ་མཐུན་རྐྱེན་འབྱོར་བ་བྱས་ནས་དུས་ཚོད་འབྱོར་འབྱོར་ཟེར་ཏེ་འབྱོར་ལུགས་འདུག་ཟེར་རེད། དེ་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བྱས། འབྱོར་བ་10་ཟེར་ད་དེ་འདྲ་བའི་དལ་བརྒྱད་འབྱོར་བཅུ་ཚང་དལ་འབྱོར་གྱི་མི་ལུས་ཐོབ། དེ་ཡང་དེ་ནི། ད་ཞུ་ན། དེ་ནི་དེ་ལ། དེ་འདྲ་བའི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ད་རེས་ཙམ་མ་གཏོགས་དཀོན་པ་རེད། ནི་ད་རེས་ང་ཤེས་བསམ་ད་རེས་དལ་འབྱོར་གྱི་ང་ཚོ་ཐམས་ཅད་དལ་འབྱོར་གྱི་མི་ལུས་ཐོབ་པ་ཤ་སྟག་རེད་དེ། ཡིན་ན་ཡང་དེ་ནི་ད་རེས་ཆོས་དེ་མ་བྱས་ནས་ད་རེས་བྱུང་མ་སོང་སྟེ་རྗེས་མ་ཅིག་ལ་ཨ་ཡོང་བའི་རེ་བ་སྐྱེ་ང་མ་འོ་དེ་ཆོས་བྱས་ནས་ད་རེས་མི་ལུས་འདི་ནི་འདི་དེ་ནས་འགྲོ་དགོས་མ་གཏོགས་ཅིག་འདི་དེ་ནས་མ་བྱུང་ན་རྗེས་མ་ཆོས་བྱེད་མཐུན་རྐྱེན་འདི་ཡོད་མ་རེད། མེད་པ་གང་ཟེར་ན། དེ་ནི་ད་རེས་དེ་ནི་ད་ནི་ལུང་ཞིག་དྲངས་ནས་བཞག་བཞག་ཡིན། ད་རེས་ལུས་རྟེན་འདི་ཐོག་ནས་མ་བྱུང་ན་ཕྱིན་ཆད་མི་ཡོང་ག་ཟེར་ན། ང་ཚོས་བསམ་ན་ད་རེས་མ་བྱུང་ན་སྐྱེ་བ་ཕྱི་མ་ངན་སོང་སོང་ན། ཡང་ངན་སོང་དེའི་རིང་ལ་ཡང་བསྐྱར་པའི་ཁ་ལ་སྡིག་པ་ལ་སྡིག་པ་སྡུག་བསྔལ་མྱོང་མྱོང་མྱོང་ནས་དེའི་འབྲས་བུ་དེ་རྫོགས་སོང་ན། ཡང་བསྐྱར་ཡང་མི་ལུས་ཤིག་ཐོབ་ནས་སངས་རྒྱས་བསྟན་པ་ཞིག་དང་མཇལ་གྱི་རེད་བསམ་པའི་རེ་བ་རྒྱག་གི་རེད། དེ་ལ་མཇལ་ཐབས་ཡོད་མ་རེད། དེ་མཇལ་ཐབས་མེད་པ་དེ་ལ་རྒྱུ་མཚན་ཁ་ཤས་ཤིག་ཡོད་རེད། དེ་ནས་ང་རང་ཚོ་སྡིག་པ་མང་ཞིང་དགེ་བ་ཉུང་བའི་ཆ་ནས་དགེ་བ་ཉུང་ཞིང་སྡིག་པ་མང་བའི་རྒྱུ་མཚན་ལ་བརྟེན་ནས་ཀྱང་། འོ་ད་སྐྱེ་བ་རྗེས་མ་དེ་ལ་མི་ལུས་ཐོབ་ཡ་རེ་བ་ཡོད་མ་རེད། ང་ཚོའི་རྒྱུད་ལ་དཔེ་སྡིག་པ་དཔེ་རི་རབ་ཙམ་ཞིག་ཡོད་རེད་ད། དགེ་བ་ནི་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་ད། དེ་མ་གཏོགས་མེད་པ་ཡིན་ཙང་དེ་ནི་སྐྱེ་བ་ཕྱི་མ་དེ་དལ་འབྱོར་གྱི་མི་ལུས་ཐོབ་ཡ་རེ་བ་མེད་པ་འདུག་ཟེར། འོ་འདུག་ཟེར། ཇི་ལྟར་དགེ་བ་ཉུང་ཞིང་སྡིག་པ་མང་བའི་ཆ་ནས་ཀྱང་ཕལ་མོ་ཆེ་ན་མི་རྣམས་ནི་དམ་པ་མ་ཡིན་མཆོག་རྣམས་ཏེ། དེས་ན་སོ་སོའི་སྐྱེ་བོ་ནི་ཕལ་ཆེར་ངེས་པར་ངན་འགྲོ་རུ་སོང་བ་ཡིན་ཙང་དགེ་བ་ཉུང་ཞིང་སྡིག་པ་མང་བའི་རྒྱུ་མཚན་ལ་བརྟེན་ནས་ཀྱང་དེ་ནི་མི་ལུས་ཐོབ་པའི་རེ་བ་ཡོད་མ་རེད། ད་ག་ནང་བཞིན། འོ་ན་སྡིག་པ། ཡང་སྡིག་པ་ཁོ་མང་པོ་ཡོད་ནས་དེ་ནི་ཁོ་ཁ་གཏད་ཀྱི་གཉེན་པོ་ཅིག་དགེ་བ་སྟོབས་ཆེན་པོ་ཅིག་ཡོད་ནས་གཅིག་རེད་དེ་གཉེན་པོ་ཡོད་མ་རེད། དེ་ལ་གཉེན་པོ་མེད་པ་ཀྱང་། དེ་ནི་སྡིག་པ་ཞེ་དྲག་བསགས་ཡོད་ན་དེ་ནི་སྡིག་པ་ལ་གཉེན་པོ་མེད་པའི་ཆ་རྒྱུ་མཚན་དེ་ལ་བརྟེན་ནས་ཀྱང་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཡོད་མ་རེད། གཉེན་པོ་ཡོད་ན་དཔེར་ན་མི་གཅིག་དུག་ཡོད་ཟེར་སྨན་ཡོད་ཟེར་གཉིས་ཀ་ཡོད་ན། སྨན་ཡོད་ཟེར་གི་ཟེར་གི་དུག་ཡོད་ཟེར་གི་ཟེར་གི་ན་ཡང་ན་ཡི་ན་གི་ན་གི་སྨན་ཡོད་བཏུང་གི་བཏུང་གི་བྱས་ག་ན་ཡང་ཨུ་ཚུགས་ཨུ་ཚུགས་ཡོང་གི་ཡོད་ད། དེ་དེར་གཅིག་པ་དེ་ང་རང་ཚོ་དེ་ནི་སྡིག་པ་ཤ་སྟག་མ་གཏོགས་དུག་ཤ་སྟག་ཟེར་སྨན་མང་མ་ཟེར་མཁན་དེ་ལ་ཤི་རྒྱུ་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་ལ་སྡིག་པ་ཤ་སྟག་མ་གཏོགས་དགེ་བ་མ་ནི་མེད། གཉེན་པོ་དགེ་བ་མེད་པ་ཡིན་ཙང་སྐྱེ་བ་གཅིག་མི་ལུས་ཐོབ་པའི་རེ་བ་རྒྱག་ཡོད་མ་རེད། དེ་ལ་གཉེན་པོ་མེད་པས་ཀྱང་མི་ལུས་ཐོབ་པའི་རེ་བ་རྒྱག་མེད་པའི་རྒྱུ་མཚན་གཅིག་དེ་རེད། དེ་མ་གཏོགས་དེ་ནི། སྡིག་པ་སྐད་ཅིག་མ་གཅིག་ཡིན་ན་ཡང་། དེ་ནི་སྐད་ཅིག་མ་གཅིག་གི་སྡིག་པས་ཀྱང་དམྱལ་བའི་ལུས་རྟེན་བརྒྱ་ཕྲག་སྟོང་ཕྲག་མང་པོ་འཕེན་ཐུབ་པ་ཡིན་ཙང་། དེ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་རེ་བ་རྒྱག་མེད་པའི་རྒྱུ་མཚན་གཅིག་དེ་རེད། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་དམྱལ་བར་གནས་སུ་ན། མཐོང་ནས་འཁོར་བ་ས་སྟེང་ངན་འགྲོར་འགྲོ་བ། ངན་འགྲོ་བདེ་འགྲོ་མི་འགྲོ་སྨོས་ཅི་དགོས་ཟེར་བ་དང་། གསུངས་པ་ནང་བཞིན་ད། སྐད་ཅིག་གཅིག་བྱས་པའི་སྡིག་པས་ཀྱང་བསྐལ་པ་མང་པོའི་བར་དུ་དམྱལ་བ་ལ་འགྲོ་དགོས་པ་དང་། དམྱལ་བའི་ལུས་རྟེན་གྲངས་མེད་པ་བླང་དགོས་པར་གསུངས་ཡོད་ན། འཁོར་བ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་ཕུང་པོ་རི་རབ་ཙམ་ཅིག་འོག་ལ་ཡོད་པ་དེ། སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་རེ་བ་བྱས་པ་དེ་དམྱལ་བ་རེད་མ་གཏོགས་ཅིག་ཡོང་ཐབས་ཡོད་མ་རེད། འོ་འདུག་ཟེར། འོ་འདུག་ཟེར། བྱས་ཙང་དེ་འདྲ་ཡིན་ཙང་། ད་དུང་དེའི་ཐོག་ལ་སླར་ཡང་སྡིག་པ་རྒྱུན་མི་འཆད་པ་དང་བཅས་པ་ཡིན་ཙང་། ཁྱེད་ཕྱི་མ་མི་ལུས་ཐོབ་ཡ་རེ་བ་ཡོད་མ་རེད། གཞན་པ་ཚོས་ག་རུ་ཅིག་ག་མོ་ག་མོ་ཡང་ཡོངས་རྫོགས་ཅིག་ལ་ཐར་གི་རེད་བསམ་པ་ཡོང་རེད་དེ། དཔེར་ན་བཙོན་ཁང་ཅིག་ལ་ཡིན་ན་རིམ་རེ་རེ་ནས་ཡོངས་རྫོགས་ཅིག་ལ་ཡང་བཙོན་ནས་ཐོན་པའི་དུས་ཅིག་ཡོད་ད། ང་ཚོ་ངན་སོང་གསུམ་གྱི་བཙོན་ཁང་དེ་ལ་མ་གཅིག་མ་སླེབས་པ་ཅིག་དགོས་རེད་མ་གཏོགས་གཅིག་སླེབས་ཚར་ན་ཡང་ཐར་རྒྱུ་ཁག་པོ་ཡོད་རེད། གང་ཡིན་ན། འདི་ནི་ང་ས། དེ་སྤྱོད་འཇུག་གི་ལུང་ཞུས་བཞག་ཡིན་འགྲིག་གི་མ། བདག་གི་སྤྱོད་པ་འདི་འདྲ་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་སྤྱད་སྐལ་ལྡན་ཡང་། དགེ་བ་དག་ཀྱང་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ནས། བསྐལ་པ་བྱེ་བ་བརྒྱ་ཡི་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར་ཟེར་དགོས་པ་ད་ཤོ་ལོ་ཀ་གསུམ་པོ་འདིའི་སྟེང་རེད།